a special day. Millions of Indians enjoy Diwali. So me, as a longest guest of Indian government, I also join with you the Happy Diwali. Happy Diwali. ཨ་ནི། That's what I want to see. དང་པོ་དེ་ཚང་སེམས་བཀྲ་ཤིས་བདེ་ལེགས། དེ་རིང་ངའི་བརྙན་ཐུང་དེ་ག་རེ་ག་ཡིན་ལབ་ན་ང་ཁབ་རྒྱག་འགྲོ་ཡ་ཡིན། ཉི་མ་གཉིས་པ་རེད། ཉི་མ་གཉིས་པ་མ་རེད། ད་ཐེངས་མ་གཉིས་པ་ཁབ་རྒྱག་འགྲོ་ཡ་ཡིན། ཁྱེད་ཚོ་ལ་ཁྱི་ལ་རོགས་པ་མ་བྱེད་ལབ་ཡིན་ད་འོ་ནས། རྩེད་མོ་ལ་ཡིན། ད་ཁབ་རྒྱག་འགྲོ་ཡ་ཡིན། ཨ་ནི་ཁབ་རྒྱག་གི་ར་ལྟོས་ཁབ་ག་འདྲ་རྒྱག་འདུག་ཀེམ་ར་རྒྱག་མོ་ལེ་དུ་ཕར་ལ་ཡ་ཁོང་ཚོ་ངོ་ཚ་ལེ་དུ་ཁབ་རྒྱག་ལ། ཡ་ཡ་ནི་མ་ཤིམ་ཏུ་ནི་ཆུ་ཕར་ཁབ་རྒྱག་ས་ལེ་ར། ཀེམ་ར་རྒྱག་དུ་ཆུ་ཁུ་སིམ་སིམ་རྒྱག་ཡ་རྒྱག་བཅུག་མི་འདུག་ར། སྨན་ཁང་ཕར་ཚུར་རེད། འདི་ཚུར་སྨན་ཁང་རེད། आपका नाम क्या है? मनीष। मनीष, full name? Sanjay Naidu. अच्छा। अतीक बरकत पठान। अतीक? बरकत पठान। ཨ་ད་ཁོ་རང་གཉིས་ད་ང་ཚོ་ཅིག་ད་ལ་ད་དེ་ཁོ་གི་རོགས་པ་རེད་ད། མ་ནིཤ་གི་ཅི། ओके, अभी 100% देगा ना? हाँ, शाबाश। रेडी है क्या जवान? How is the जोश? हाँ, ठीक है। हाय सर बोलो। ठीक है। How is the जोश? हाँ, sir. Hi sir, hi. Hi sir. हाँ, शाबाश। अभी ये मास्टर ये बीच में ना, ये देखो, मास्टर बाबू, ब्लास्टर। बाबू। मास्टर ब्लास्टर, बाबू। बाबू, बाबू भाई। ब्लास्टर, ब्लास्टर बीच में। एक्सपीरियंस आदमी। एक्सपीरियंस आदमी। मैं क्या बोलते हैं, ये वाला पूरा साफ करूँगा। अभी सिखाएगा हर्ष। ओले। छिटो छिटो मलाई बित्थै दिसल। ཤི་མ་རེད། ང་ཚོ་གྲོགས་པོ་རེད་ལེ། གྲོགས་པོ་རེད་ལ། སུ་ལ། མོན་དེ་ང་ཚོ་ཡིན་ཚེ་དེ་ཁོ་ད་ང་ཚོ་ཡིན་ཚེ་ཡོད་དེ་རོགས་པ་དེ་གན་ད་ཡོད་དེ་དེ་ས་ཡོད་དེ། ཆུ་སྤྲོ་བ་ཞིག་ཡིན་ཟེར་འདུག་ཁ་ཅིག་ཡིན་ཟེར་ཡིན་ཟེར་འདུག་ཆུ་རླུང་ཤར་ཞིག་དེ། ང་ཚོ་འོ་མ་དང་དེ་ཚོ་འདི་ནས་ཉོ་གི་ཡོད། ཁོང་ཚོ་ལ་ཡ། འོ་མ་ཡང་ཁོ་འགྲམ་ཉོ། ཨ་ནི། ས་དེ་ཤིང་གི། ཡག་པོ། དེ་རིང་ལུས་དེ་ཏིས་འཆམ་པོ་ཆགས་པ་ཁེབས་སང་འདྲ། ཀེ་ཁྱི་གུ་ཕྱེད་ཀ་ཕར་འགྲོ་སོང་མ་རེད། ལེ་ས་དེ་སྙིང་རྗེ། སྙིང་རྗེ། ད་ད་ད་ཡོད་སྙིང་སེ་ཊི་སི་ཕའི་ཟེར་གི། སྙིང་རྗེ་ར་སྙིང་རྗེ་ར། That's what I want to see. ཉི་མ་ལྔ་དྲུག་ཅིག་first time མཐོང་ཟིན་ཏེ། བེད་མ་སྤྲད་འདི་ཁོ་ནས་སྤྲད་ཟེར་ཁོང་ཚོ་ལམ་སང་བཟོ་ཟེར། ནག་པོ་དེ་དང་ནག་པོ་དེ་དང་། འོ་དང་ཏུ་ཏུ་ཁྱེར་སོང་། དེ་དེ་ཕ་གི་དེ་ཏག་ཏག་སྐམ་པོ་ཅིག་ཡིན་ཟེར། ཟེར་ཟེར། དེ་སྐོར་ར་དེ་བཟོ་ར་ཡང་ལ་ལ་དེ་ཟེར། སུ། ཆུ་ལུད་དེ་ཆུ་ལུད་བྱས་ཤིང་། ད་ག་དེ་ཟེར་གི་རེད། ག་འདྲ་ཡང་ཟེར་གི་ཤི་ད། སོ་རྒྱག་ཉེན་དང་ང་ལ་སོ་རྒྱག་ཉེན། གཅིག་ང་ལ་སོ་ཡོད་ཤ་ལ་སོ་རྒྱག་ཟེར། ཆུ་བླུགས་བཞག་བྱས་ནས། ཆུ་འདི་འདུག་ལ་འདི་ཉུང་འདི། པ་ནི་ཨ་ཙི་འདི་འདི་བླུགས་ཏེ། ཡག་པོ་འདི་དག་ཡིན་ཏེ་རྣམ་འགྱུར་གྱི་མི་ཚ་ཚ། ང་འདི་འདི་ནས་ཉོ་ཡིན་ཐུབ་ཏེ་ཕ་ཆེ་དང་སྒོ་གྲོང་པོ་བཏང་། ཡ། སྙོམས་འདི་བླུགས་ཏེ། སྙོམས་འོ་མ་བླུགས་ཏེ་ཡ། འོ་མ་ལྟ་བུ་ཁུ་བོ། ཡ། སྙིང་རྗེ་བླུགས་ཏེ། ཁ་ལག་ག་ལེ་ག་ལེ་བྱེད། འདི་ན་བླུགས་ཏེ་ཁར་ས། བོལ་ནང་ལ་བླུགས་ཏེ། མར་ཁུ་གཙང་མ་འདི་ར་ཡ་ཆེད་དུ་ལས་བོལ་ལ་བླུགས་ཚར་ར། འདི་ཚང་མ་ལ་ར་ཡི་མི་འདུག་བེད་བླུགས་ཤིག་འདི་ཚོ་བླུགས་ཟེར་ག་ཡང་མ་ཆེ་འདི་ཚོ་ཡ་མི་བཏང་ཡོད་ཚོ། ཆེ་འདི་ཚོ་རག་འགྲོ་དགོས་ཀྱི། ནག་པོ་ནང་ཚོ་ནག་པོ་རུ་ས་ཀྱི་ཁ་རྒྱག་ཁ་རྒྱག་ཁ་རྒྱག་ཤ་ཤ་ཁ་རྒྱག་ཤ་ལེ་ཨ་ཙི་ཨ་ཙི་རྒྱག་སེ་ཨ་ཙི་ཁ་རྒྱག་སེ་ཚང་མ་ཁ་རྒྱག་ལ་ཚང་མ་རྫོགས་བཏང་ནས་ད་འགྲིག་གོ་འགྲོ། Satisfying. འདི་ད་ར་ཤ་ཤ་ཁོ་ར་ཤ་ཡོད། ག་ལེ་ག་ལེ་ཤ་ཨོ། ཤ་བ། ཨོ་ད་ང་ཚོ་རུ་ཊིན་འདི་འགྲོ་རེད། འགྲོ། ད་རེས་ཞོགས་པ་ད་རེས་ཧེ་པི་དི་ཝ་ལི་རེད་ཡ། ཨ་ནི་མོར་ནིང་གི་རུ་ཊིན་འདི་འདི་འགྲོ་རེད། ཉི་མ་རྟག་པར་འགྲོ་ལོག་རེད་ད། ཁྱི་དེ་ཚོ་ལ་ཁ་ལག་སྦྱིན་པ་འགྲོ་བཏང་། ཨ་ནི་ཁྱི་ཕྲུག་ཁ་སང་ངས་རེ་སི་ཀིའུ་བྱེད་ཀྱི་འདུག་ཚུལ་འདི་བྱས། ཨ་ནི་ང་ཁབ་ཚར་གཉིས་པ་རྒྱག་ཡིན་རོ། དང་པོ་ཉིན་དེ་ཤ་བ་རོ། ཁབ་ཚར་གཉིས་པ་རྒྱག་ཚར་ཡིན་ར། ཁབ་ཚར་ག་ཚོད་རྒྱག་འདུག་ལབ་ན། ཁབ་ཚར་བཞི་རྒྱག་འདུག་ར། བིས་ཊི་ཊི་ཁབ་དེ་ཚང་མ་རྒྱག་འདུག་ར། ཁབ་རྒྱག་འགྲོ་ནས་ང་དྲང་པོ་ཤོད་ར། ང་ཁབ་རྒྱག་དུས་ཆུང་ཆུང་རུང་ར་ངས་ཅིག་ཁབ་ཌྲིམ་འགྲོ་ལོག་ར། ད་འདི་ལ་ད་མི་ཉན་ལས་བྱོས་ནས་ཁྱད་པར་མི་འདུག་ཡ། ང་ཁབ་རྒྱག་ར་དཔེ་སྐྱིད་པོ་འདུག་ཡ། ཨ་ནི་ཡ་རྒྱུན་རིང་པོ་བྱས་ད་ཨེ་སི་བ་ཧ་ན་ཁབ་རྒྱག་རག་སོང་། ཨ་ནི་ཁབ་རྒྱག་དགོས་རེད། ད་སོ་སོ་སོ་འཕྲོད་བསྟེན་ཆེད་དུ་རྒྱག་དགོས་རེད། ཨ་ནི་ད་ཨ་ནི་ཚང་མ་ལ་ཧེ་པི་དི་ཝ་ལི། ཨོ་བྷ་ཡ་ཧེ་པི་དི་ཝ་ལི། ཧེ་པི་དི་ཝ་ལི། ཨ་ནི་ཧེ་པི་དི་ཝ་ལི་ཨན་ཊི། ཨ་ནི་ད་ཚང་མ་ལ་ཝིཤ་ཞུ་ད་སྙིང་རྗེ་བྱ། ཨོ་ཧེ་པི་དི་ཝ་ལི། ཧེ་པི་དི་ཝ་ལི། ཧེ་པི་དི་ཝ་ལི། བོ་ལོ། ཧེ་པི་དི་ཝ་ལི་བྷ་ཡ། ཨོ་ཁེ། ཨ་ནི་ང་ཚོ་འདིར་ད། ཁོ་ད་ང་ཚོ་རོགས་པ་རོ། ཨ་ནི་ད་ང་ཚོ་འགྲོ་དུས་ད་ཁྲོམ་སར་འགྲོ་དུས་ཡོ། ད་རེས་ལས་ཀ་ཡག་པོ་བྱེད་རོགས། སེམས་པ་སྐྱིད་པོ་བྱེད་རོགས་ཡ། དང་པོ་ཞུ་རོགས། སེམས་པ་སྐྱིད་པོ་བྱས་ན་འདི་ལྷག་ག་རེ་དགོས་རེད་ད། ལགས་སོ། ང་ཚོ་ཞེ་པོ་དཀའ་ལས་རྒྱབ། པེ་ཤ་ཀུ་པ་ལ་འགྲོ་ཨེ་འདྲ་བྱེད། སེམས་པ་སྐྱིད་པོ་དེ་དྲན་པ་བརྗེད་དོ་ཡ། སེམས་པ་སྐྱིད་པོ་དེ་བདེ་ཐང་དྲན་པ་བརྗེད་འགྱོ། སོ་རི། ཨ་ནི་པེ་ཤ་དེ་ཚོ་རྐུབ་ལ་རྒྱུག་ར་ལགས་ལ། སོ་སེམས་པ་མ་སྐྱིད་ཡོད་ན་ནི་ཆོ་མི་འདུག་རོ། འོ་འདི་རུ་རེད། ཨ་ནི་ད་རིང་དེ་ནས་མ་འགྲོ་ཉོ། ང་ཚོ་ད་འདི་ཅར་ཆི་ང་ཚོ་བྱོས་ད་རིང་སན་ཌེ་རོ། ཅར་ཆི་དུ་པེ་རེ་ཡར་འགྲོ་དེ་བཞིན་དུ་ཡ། སྲིད་རོ། སན་ཌེ་རོ། འདི་ལ་ prayer going on. ཨ་ནི་ཁོ་ཚོ་ལེར་དེ་ག་ང་ཚོ་འདི་ཧེ་པི་དི་ཝ་ལི་བརྩི་གི་མེད་ལེར་དེ་ཅོག་ཚོགས་པར་ད། ཁོ་ཚོ་ལེར་རེད། ཁོ་ཚོ་རྡོག་རྡོག་ལེར། རྒྱ་གར་ན་བསྡད་ཚ་ནས་འདི་ལ་ན་ཨེ་འདི་ཅོག་ཚོགས་འདུག་རོ། མ་རེད། རྒྱ་གར་མི་གི་འདི་ལ་ན་བསམ་ལ་ན། ད་ང་ཚོ་ལ་ན་ཏིས་ཏིས་ལེན་པོ་ཡོད་རེད་ད། ཏིས་ལེན་པོ་རེད་ད། ད་ངོ་མ་ཚ་ན་ཡ་དྲང་པོ་ཤོག་ཨ་ནི། ད་འདི་ཁྲོམ་ས་སླེབས་ཏེ་ང་ཚོ་ཁྲོམ་ས་འདི་སླེབས་སོང་ད་ཁྱེད་ཚོ། ད་འདི་ང་ཚོ་ཁྲོམ་ས་སླེབས། Oh my God. Not competing tonight. Sergey Pavlovich. Has a heavyweight champion, Tommy Aspinall! What? That was sensational. That was sensational. To the temple. Oh, the speed of Aspinall on display. Let's take one more time. That right hand was Boom. Nasty. Right hand to the temple, rocked him. And then he hit him again. That was the one that put him down. Yeah, that was the second one. The first one was nasty. Here we see it again. Here's the first one in slow motion. Bink, bink. Boom! On the temple. Oh, Sergey's gone already, though. He's gone already. Tom Aspinall. Man, nobody in the heavyweight division. Ladies and gentlemen, this is the main event of the... Keep yourself protected. When I say stop, you stop. If you want to touch, do it now. God bless. Oh, man. My goodness. Oh, my goodness. These guys have not taken their eyes off each other the whole time. That's the most intense stare down I've ever seen. So as soon as this fight begins, Jamahal Hill will vacate the UFC light heavyweight title. But I mean, that is just Yeah, early stoppage, man, early stoppage. Look at that. Some nice shots to the side of the head. Yeah, fight ཡོད་གྲོགས་ཆེན་པོ་འཛིང་འདོད་ད་ནི་ཡང་དེ་okay. Kudos to Pereira, but fight this མགྱོགས་པོ་བཀག་ཤག་མ་གོ་འདོད་ཀྱི་ཡ། གྲོགས་ཆེན་པོ་འདུག་ཆུང་། ཇི་རི་ཡ་མ་མི་ཨེ་འདྲ་འདུག་ད་མི་ཨེ་འདྲ་ཧམ་བལ་འདུག་ཡ་ད་ད་སྙིང་རྗེ། ཌེ་ནི་ཡལ་ཀོར་མི་ཡར་ད་དེ་ཀོ་མེན་ག་རེ་ཇོ་རོ་གན་ཚང་མ་གི་ང་ཉེ་རུ་གཅིག་པུ་གཅིག་ངས་བསམ་ཤེས་ཡ་ཕའིཊ་དེ་པི་རི་མེ་ཅུར་ལི་མི་དེ་སི་ཊོབ་བྱེད་ཀྱི་འདུག་བཊ་ཁོ་རང་གི་དེ་ཧམ་བྷི་ལི་ཨེག་སེབ་བྱས་ཤག་ང་ I was out ལབ་ཤག་བཊ་སྙིང་རྗེ། ཁོ་དཔེ་ཡག་པོ་གཞན་པ་ཚོ་ངུ་དུས་ཨ་བཀག་སོང་ད་རེ་ཕ་རི་ཡིན་ད་ཀམ་པི་ལེན་བྱེད་ཁོང་ཁྲོ་མིན་ད་ཇི་རི་ལས་དེ་དངོས་གནས་ང་མི་དཔེ་གནང་འགྲོ་ཡ། ཨ་ནི། Anyways, yeah, congratulations to Alex Pereira. What a fight, man. What a fight, yeah. Fight ཡོད་གྲོགས་ཆེན་པོ་བྱུང་སོང་། ཡང་ད་ད་རེས་དི་ཝ་ལི་རོ་ད་མར་ཀེཊ་ཆེ་ས་སྟོང་པ་སྟོང་རྐྱང་ད་ད་སྟོང་པ་སྟོང་རྐྱང་། ཨ་ནི་ཡ་ཉོན་ཅིག་ད་ཉིན་ད་རེས་ཡིན་འདྲ་འདྲ་ཆགས་སོང་། ཨ་ནི་ཚང་མ་ལོ་ག་བ་དུས་ན་གཟབ་གཟབ་བྱེད། སྐྱིད་པོ་བྱེད། ཕ་མ་སྤུན་ཀྱག་ལ་ཡག་པོ་བྱེད་ཡ། ཨ་ནི་སེམས་པ་བཟང་པོ་བྱེད་ལས་ད་གཙོ་བོ་དེ་མི་འདྲ།